མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཚོགས་ཆེན་ཐེངས་24པ་དང་ཨ་ནི་འགན་འཛིན་ལྷན་ཚོགས་ཐེངས་53པ། འདིའི་ཐོག་ལ། ད་ད་རིང་ང་རང་ཚོ་ཨ་ནི་ཚོགས་བཅར་བ་ཡིན་ན་ཡང་ཨ་ནི་རྒྱ་མ་སེང་སེང་ཟེར་དུ་བྱས་ནས་ཕེབས་ཤག་དེ་འདྲ་ཡིན་དུས་ཨ་ནི་ད་ང་ཚོའི་གི་གྲུབ་འབྲས་རེད་དེ་ག་རེ་བྱུང་ཡོད་རེད་ཟེར་ན། ཨ་ནི་ད་2025-26གི་ལོ་གི་ཨ་ནི་ང་རང་ཚོ་སྔོན་རྩིས་གཏན་འབེབས་བྱེད་ཡ། དེ་ག་ནང་བཞིན་ཨ་ནི་2020། ད་ང་རང་ཚོ་ཨ་ནི་དབུ་རྒྱུན་སྐབས་23པ་གི་ཨ་ནི་ལོ་གསུམ་གི་རིང་གི་ཨ་ནི་གཅིག་རྩིས་ཁྲ་རེད། ལས་བསྡོམས་རེད། ཨ་ནི་ཚང་མ་ལ་ཞིབ་འཇུག་བྱེད་ཐུབ་ཡ་དང་ལ་སོགས་པ་གི་ཨ་ནི་ང་ཚོ་ལས་དོན་མང་པོ་ཟིག་འདུག་སེ་བྱས་ནས་སྒྲུབ་ཐུབ་པ་བྱུང་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ཨ་ནི་ཚང་མ་གི་དགའ་འོས་པ་གི་ཨ་ནི་ང་རང་ཚོའི་ལས་དོན་ཆེན་པོ་ཟིག་འདུག་སེ་བྱས་ནས་འགྲུབ་སོང་བསམ་ཡག་གི་ཨ་ནི་བསམ་བློ་དེ་ཡིན། དེ་ནས་དེ་མ་ཚད་པ་གི་ཨ་ནི་ང་རང་ཚོ་ད་སྔོན་རྩིས་ལ་ཡིན་ན་ཡང་ཨ་ནི་འབུམ་350ཡར་མར་ཟིག་ཨ་ནི་འདུག་སེ་བྱས་ནས་བཀའ་འཁྲོལ་གཏན་འབེབས་བྱེད་ཐུབ་པ་བྱུང་ཡོད་རེད་ལ། ཨ་ནི་ད་གྲོས་གཞི་གྲོས་ཆོད་ཡིན་ན་ཡང་ཧ་ལས་པ་གི་ཨ་ནི་ཅིག་བགྲོ་གླེང་ཟབ་མོ་གནང་བྱས་བྱས་ནས་ཨ་ནི་ང་རང་ཚོ་ཨ་ནི་གྲོས་ཆོད་ཁག་14ཟིག་འདུག་སེ་བྱས་ནས་བཞག་ཐུབ་པ་བྱུང་ཤག་ཨ་ནི་དེ་ག་ནང་བཞིན་གི་ཨ་ནི་སྤྱི་མོས་ཀྱི་དགོངས་འཆར་གྱི་ཐོག་ལ་ཡིན་ན་ཡང་ཨ་ནི་སྤྱི་མོས་དགོངས་འཆར་འདོན་མཁན་དེ་ཨ་ནི་མི་17་18ཟིག་འདུག་སེ་བྱས་ནས་བྱུང་སོང་ལ། ཨ་ནི་དེ་ག་ནང་བཞིན་གི་ང་རང་ཚོ་ད་ཅིག་དགོངས་འཆར་ནང་སྲིད་ཀྱི་སྤྲུལ་ཟིག་འདུག་སེ་བྱས་ནས་མར་གཏན་འབེབས་བྱེད་ཐུབ་པ་དེ་འདྲ་བྱུང་ཤག་འདི་ཚོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་གི་རྣམ་པ་ལ་གི་ཨ་ནི་ཅིག་དམ་བཅའ་ཕུལ་ཡ་དང་ཨ་ནི་དེ་ག་ནང་བཞིན་གི་ཨ་ནི་ཚོགས་བཅར་བ་རྣམ་པ་གི་ང་རང་ཚོ་མཇལ་དར་སྒྲོན་ཡ། ཨ་ནི་དངོས་གནས་དྲང་གནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་གི་མདུན་ལ་ཨ་ནི་ང་རང་ཚོ་ཁྱད་ཆོས་ལྡན་པ་གི་ཐོག་ནས་ཨ་ནི་དབུ་རྒྱུན་རྣམ་པ་གི་ཨ་ནི་ཅིག་སོ་སོའི་ལས་ཀར་དམ་བཅའ་ཕུལ་ཡ་ལ་སོགས་པ་གི་ཨ་ནི་ང་ཚོ་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་སྒྲིག་འཛུགས་འདི་གི་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་དངོས་གནས་དྲང་གནས་དམངས་གཙོ་ཡང་དག་པ་ཡིན་པ་དང་ཨ་ནི་དེ་ག་མ་ཚད་པར་ཨ་ནི་ང་རང་ཚོ་འོས་བསྡུ་ཡིན་ན་ཡང་རྒྱལ་ཡོངས་འོས་བསྡུ་གི་ལམ་ནས་ཨ་ནི་བསྐོ་བཞག་བྱས་ཡོད་པ་དེ་འདྲ་ལ་སོགས་པ་ང་ཚོ་ཨ་ནི་བྱས་རྗེས་ཆེན་པོ་ཟིག་འདུག་སེ་བྱས་ནས་ཡོད་རེད། དེ་འདྲ་བྱས་ནས་ཨ་ནི་ད་ཚོགས་བཅར་བ་རྣམ་པ་གི་ཡིན་ན་ཡང་མ་འོངས་པ་ལ་ཨ་ནི་དེ་མུ་མཐུད་ནས་གནས་ཐུབ་ཡ་དང་ཚང་མ་དེ་ད་ང་རང་ཚོ་རྒྱ་ཆེའི་མི་མང་གི་ལག་པ་ལ་ཡོད་དེ་ཨ་ནི་རྒྱ་ཆེའི་མི་མང་གི་ཡིན་ན་མ་འོངས་པ་ལ་ཨ་ནི་དེ་ཚོའི་ཐོག་ལ་ཨ་ནི་དགོངས་པ་ཟབ་མོ་བཞེས་དགོས་ཡ་དང་ཨ་ནི་འཆར་གཞི་ལེན་དགོས་ཡ་ལ་སོགས་པ་གི་ཨ་ནི་ང་རང་ཚོ་ཚང་མ་གི་ཨ་ནི་ཐུགས་སྣང་གནང་དགོས་རེད་ལ་གནང་གནང་གི་རེད་ལ་མ་འོངས་པ་ན་གནང་རོགས་གནང་ཟེར་ཨ་ནི་ཞུ་ཡ་གཅིག་ཡིན། ད་སྤྱིར་བཏང་གི་ཨ་ནི་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་དེ་ད་ལྟ་གི་ཆ་ལ་ཟེར་དགོས་ནས་ན་རེད། ད་ང་རང་ཚོ་1959ནས་ད་བར་དུ་ཨ་ནི་ཅིག་འདྲ་མི་འདྲ་མང་པོ་ཞིག་བྱུང་ཡོད་རེད། ད་དེ་ཀྱང་ང་རང་ཚོ་ཡར་རྒྱས་གོང་འཕེལ་མ་ཕྱིན། ཨ་ནི་ང་ཚོ་ཨ་ནི་ཅིག་ངོས་ནས་ཕྱི་ལོགས་ལ་ཅིག་དགའ་མ་དགའ་དང་འདྲ་མི་འདྲ་ག་ཚད་ཡིན་ན་ཡང་ང་རང་ཚོའི་ནང་ལ་ཨ་ནི་ཅིག་ཡར་རྒྱས་དང་ཡར་དར་གྱི་རྣམ་པ་དེ་འགྲོ་བསྡད་པ་ཟིག་རེད། དེ་འདྲ་བྱས་ཏེ་ཨ་ནི་ད་ང་ཚོ་སྐབས་22པ་ནས་ཨ་ནི་ཚུར་ང་རང་ཚོ་ལ་ཨ་ནི་ཅིག་རྩིས་སྤྲོད་ཡ་དེ་ལ་ཨ་ནི་ཅིག་ད་ཅིག་དངུལ་རྐྱང་འདྲ་བོ་ཅིག་ཡིན་ན་ཨ་ནི་འབུམ་108ཡར་མར་གྱི་དེ་འདྲ་ཟིག་རེད། ད་ད་ལྟ་ང་ཚོས་ཨ་ནི་ཕར་ཕུལ་ཡ་དེ་ལ་ཨ་ནི་230ཡར་མར་ཟིག་འདུག་སེ་བྱས་ནས་ཕུལ་ཡ་རག་གི་འདུག་ཟེར། འོ་དེ་གཅིག་བཤད་ཡ་ཡིན། ད་སྤྱིར་བཏང་གི་ཨ་ནི་ང་ཚོས་ཨ་ནི་ཅིག་ཡར་རྒྱས་ཀྱི་རྣམ་པ་ཟིག་ཡིན་དུས་གཅིག་བཤད་ཡ་ཡིན། མ་གཞི་གཞན་ང་ཚོས་ཨ་ནི་ཅིག་ཞེ་པོ་བག་ཆགས་བཞག་ཡོད་ཟེར་དེ་འདྲ་གང་ཡང་མེད། ཡིན་ན་ཡང་ད་ང་རང་ཚོ་ཡར་རྒྱས་དང་ཡར་དར་གྱི་རྣམ་པ་ཟིག་ཡོད་དུས་ཨ་ནི་ང་རང་ཚོ་ཚང་མ་གི་ཨ་ནི་དེ་ཚོའི་ཐོག་ལ་ཨ་ནི་དགའ་འོས་པ་རེད་བསམ་གི་རེད། དེ་འདྲ་བྱས་ཏེ་ཨ་ནི་རྣམ་པ་ཚང་མ་ལ་སྙན་སེང་ཟིག་བཤད་ཡ་ཡིན། དེ་མ་ཡིན་པ་གི་ད་ང་རང་ཚོ་མ་འོངས་པ་གི་བྱེད་ཕྱོགས་ཀྱི་ཐོག་ལ་ད་ང་འགྲོ་བྱས་ན་ཨ་ནི་རྣམ་པ་ཚང་མ་མཁྱེན་གི་རེད། སྐབས་གཉིས་འདུག་སེ་བྱས་ནས་དབུ་རྒྱུན་བྱས་རེད། ཨ་ནི་སྐབས་གཉིས་པ་གི་རིང་ལ་ཨ་ནི་དབུ་རྒྱུན་ཕྱག་རོགས་རྣམ་པ་དངོས་གནས་དྲང་གནས་སོ་སོ་མི་ཁྱི་འགྲོ་ཅིག་རེད་ཅིག་དངོས་གནས་དྲང་གནས་ཨ་ནི་ཅིག་རིན་ཐང་ཆེན་པོ་བཞག་བྱས་ནས་ད་མཐའ་མ་ཨ་ནི་འདུག་བ། ཚོགས་གཙོ་གི་ཨ་ནི་རྐུབ་བཀྱག་སྟེང་ལ་སྐྱེས་ཡོད་དེ་ཨ་ནི་ཕྱག་རོགས་རྒྱུན་ལས་རྣམ་པ་གི་བཀའ་དྲིན་དང་ཨ་ནི་ཅིག་སོ་སོའི་གི་ཅིག་བླ་མ་དཀོན་མཆོག་བྱས་ནས་བསྡད་བསྡད་རྒྱུ་བཀའ་དྲིན་རང་ཡིན་བསམ་གི་ཡོད་མ་གཏོགས་ང་ཅིག་འཇོན་པོ་ཟིག་དང་དཔའ་བོ་ཟིག་ཡིན་རྩ་བ་ཉིད་ནས་བསམ་གི་མེད། དེ་འདྲ་བྱས་ཏེ་ཨ་ནི་ཕྱག་རོགས་རྒྱུན་ལས་རྣམ་པ་ཚོ་ལ་ཡིན་ན་ཡང་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་འདུག་སེ་བྱས་ནས་ཞུ་གི་ཡོད། མ་འོངས་པ་ལ་ཡིན་ན་ཡང་ད་ང་རང་ཚོ་གི་ང་ད་འདི་ཉམས་མྱོང་གི་ཆ་ནས་ག་རེ་བཤད་ཡ་ཡོད་ཟེར་ན། ང་རང་ཚོ་ལ་ཁ་བཏང་མཁན་ད་ཡོད་ཡོད་པ་རེད། ཆུ་བཞི་སྒང་དྲུག་གི་གཅིག་འགྲིག་གི་མི་འདུག་ཆུ་བཞི་སྒང་དྲུག་གཅིག་རེད་ཉག་རེད་མ་རེད་ཀོ་རེད་ཟེར་མཁན་ཡོད་ཡོད་པ་རེད། ཡིན་ན་ཡང་ང་རང་ཚོ་གི་ནང་ཁོངས་ལ་རྡོག་རྩ་ཆིག་སྒྲིལ་དང་གཅིག་གིས་གཅིག་ལ་དངོས་གནས་ངས་ཁ་རྩང་ཞུས་པ་ནང་བཞིན་རེད། དབུས་རྒྱུན་ལས་རྣམ་པ་11དེ་འདི་ནས་རྒྱ་ཆེའི་མི་མང་གིས་བསྐོ་བཞག་བྱས་ཡོད་པ་རེད། དེ་ལ་ཏོག་ཙམ་ཡིད་ཆེས་བྱས། ད་ཕྱོགས་དང་ཕྱོགས་རྩ་ནས་ལུང་ཚན་དང་ཨ་ནི་གཅིག་ཕྱོགས་རིས་དང་དེ་འདྲ་རྩ་ནས་མེད་པ་གི་ཐོག་ནས་དངོས་གནས་དྲང་གནས་སྤྱི་པ་རང་ལ་བསམ་བློ་བཏང་བྱས་ནས་མི་རེ་ངོ་རེ་འགན་འཛིན་འཁྱེར་ན། ཨ་ནི་ང་ཚོ་སུ་གཅིག་གི་ ང་ཚོ་ཨ་ནི་ཅིག་ཁ་འགྲོ་ག་རེ་བཏང་ན་ཡང་ཨ་ནི་དམའ་འབེབས་ག་རེ་བྱས་ན་ཡང་ང་ཚོ་ཨ་ནི་ང་ཚོ་འབུར་དུ་ཐོན་ཐུབ་ཡག་གི་མདོ་ཁམས་རྒྱ་ཆེ་མི་མང་ཟེར་ཡག་དེ་མདོ་སྟོད་མི་ཡི་ཆོལ་ཁ་ཡིན་པའི་ཆ་ནས་ཨ་ནི་ང་ཚོ་ཨ་ནི་འབུར་དུ་ཐོན་པ་ལས་ཀ་བྱེད་ཐུབ་པ་ཐུབ་ཀྱི་རེད་ལ་ཐུབ་དགོས་ཀྱི་རེད་བསམ་གྱི་ཡོད། དེ་ག་ནང་བཞིན་གྱི་ང་རང་ཚོ་མདོ་སྟོད་མི་ཡི་ཆོལ་ཁ་ཡིན་པའི་ཆ་ནས་བོད་སྤྱི་བོ་རྩ་དོན་གྱི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དེ་ག་ནང་བཞིན་གྱི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཨ་ནི་ང་རང་ཚོ་ལ་ཨ་ནི་འགན་ཐེ་བ་ཞིག་ཡོད་རེད་ཟེར་ངས་ནམ་རྒྱུན་ཞུ་གི་ཡོད། ང་ཚོ་ལ་འགན་ཐེ་བ་དེ་ག་རེ་ཡོད་རེད་ཟེར་ན། དང་པོ་དགྲ་བོ་རྒྱ་དམར་ལ་ཁ་གཏད་བྱས་ནས། བོད་སྤྱི་བོའི་རྩ་དོན་གྱི་ཆེད་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་བྱས་པའི་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་དགེ་བའི་བཤེས་གཉེན་རྣམ་པ་མང་པོ་ཞིག་ཨ་ནི་ང་རང་ཚོ་རྒྱ་གར་ལ་གདན་འདྲེན་བྱས་ཐུབ་པ་ནི་ང་རང་ཚོའི་གི་ཨ་ནི་ནུས་པ་ཆེན་པོ་ཞིག་བཏོན་ཡོད་པ་དེ་ཨ་ནི་རྒྱ་དམར་དགྲ་བོ་གི་ཨ་ནི་དེབ་ཐེར་ནང་ན་ཡིན་ན་རེད། ཨ་རི་གི་དེབ་ཐེར་ནང་ན་ཡིན་ན་རེད། གསལ་བསྡད་པ་ཡོད་པ་དེ་ཨ་ནི་ནག་སེལ་བཏང་སྲིད་ཅིག་གི་གཏོང་གི་མ་རེད། དེ་འདྲ་བྱས་ནས་ང་རང་ཚོ་གི་ཨ་ནི་ཅིག་དཔའ་མཛངས་དང་བློ་ཁོག་བློ་སྟོབས་ཡོད་པ་གི་ཐོག་ནས་མ་འོངས་པ་ལ་ཨ་ནི་དངོས་གནས་དྲང་གནས་གཞོན་སྐྱེས་དེ་ཚོ་གི་ཨ་ནི་འཛམ་བུ་གླིང་གི་ཨ་ནི་ག་རེ་ཟེར་དགོས་རུང་གྲ་སྒྲིག་ནང་ནས་མི་འདྲ་བ་ཞིག་ཨ་ནི་འགན་འཁྱེར་བྱས་ནས་བོད་ཀྱི་རྩ་དོན་གི་ཐོག་ལ་བྱས་བྱས་ནས་ང་རང་ཚོས་ད་དེ་རིང་གྲོས་ཆོད་བཞག་པ་ནང་བཞིན་རེད། མ་འོངས་པ་ལ་བོད་རང་དབང་རང་བཙན་མྱུར་དུ་ཐོབ་ཡ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་ད་ང་ཚོ་ཕོ་བྲང་པོ་ཏ་ལ་ལ་ཨ་ནི་གདན་འདྲེན་བྱེད་ཐུབ་ཡ་གི་ཨ་ནི་ང་རང་ཚོ་ལ་འགན་འཕར་མ་ཞིག་འདུག་སེ་བྱས་ནས་ཡོད་བསྡད་ཀྱི་རེད། དེ་འདྲ་བྱས་ཏེ་རྣམ་པ་ཚང་མ་གི་འདི་ཚོ་དེ་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་སེ་བྱས་ནས་ཆགས་ཀྱི་འདུག་ཟེར་ཞུ་ཡ་དང་། ཨ་ནི་གནས་སྐབས་རང་ལ་ཨ་ནི་ང་རང་ཚོ་ཅིག་རྒན་རྒོན་ལ་ཨ་ནི་ཅིག་འཚོ་སྣོན་དང་གཞོན་སྐྱེས་ལ་ཅིག་སློབ་ཡོན་ལ་སོགས་པ་སྤྲད་བསྡད་ཡོད་རེད། འདི་ཚོའི་ཐོག་ལ་ཨ་ནི་ཅིག་ཡར་རྒྱས་གོང་འཕེལ་རིམ་པས་བྱས་ནས་དབུས་ཀྱི་བང་མཛོད་ལ་ལྟ་གི་བྱས་ནས་ཨ་ནི་ང་རང་ཚོ་འགྲོ་དགོས་ཡ་ཟིག་དང་། ཨ་ནི་དེ་ཡང་ནང་བཞིན་གྱི་ཨ་ནི་ང་རང་ཚོ་སུ་དང་སུ་ཡིན་ན་ད་མི་སྒེར་པ་ཟིག་ཡིན་ན་རེད། སྤྱི་ཚོགས་ཟིག་ཡིན་ན་རེད། ཨ་ནི་ཚོགས་པ་ཟིག་ཡིན་ན་རེད། ཡར་རྒྱས་བཏང་ཐུབ་དགོས་ཡ་ནི་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་བྱས་ཏེ་ཨ་ནི་ང་ཚོ་འགན་འཛིན་ལྷན་ཚོགས་དང་དེ་འདྲ་གི་ཚོགས་པའི་སྐབས་ལ་ཡིན་ན་ཡང་དངོས་གནས་དྲང་གནས་མི་ཚང་མ་གི་སེམས་པ་དང་མ་སོང་ནས་ཁ་རོ་ཅིག་ཕྱེ་ནས་རོགས། ཅིག་བསམ་བློ་ཅིག་བཏང་ན་ཨ་ནི་ཅིག་བྱེད་རྒྱུ་ཡོད་པ་ཟིག་རེད་བསམ་གི། ད་སེམས་པ་དེ་དང་པོ་ནས་ཨ་ནི་ཁ་སྦུབ་ནས་འཁྱེར་ཡོང་ན། ད་གཅིག་ཡོང་གི་མ་རེད། གཉིས་ཡོང་གི་མ་རེད་ཟེར་ན་ཨ་ནི་དེ་རྐྱེན་ངན་དེ་ལ་ཡང་རྐྱེན་མ་གཅིག་དེ་འདྲ་བྱས་ཏེ་ཨ་ནི་སྐྱ་སེམས་པོ་ཆགས་ཀྱི་འདུག་བ། དེ་འདྲ་བྱས་ཏེ་ཨ་ནི་དངོས་གནས་དྲང་གནས་ད་ཅི་ཨ་ནི་དབུས་དེ་ཚོགས་ཆུང་གི་འགན་འཛིན་གྱིས་གསུངས་པ་ནང་བཞིན་གྱི་ཨ་ནི་དབུས་ཀྱི་རྣམ་པ་ལ་ཨ་ནི་གཅིག་ངོས་ནས་དེང་སང་གི་ཤེས་ཡོན་ཡོད་མཁན་འདུག་ཨ་ནི་ནང་གི་གཅིག་ངོས་ནས་ང་རང་ཚོ་ཆོས་དང་རིག་གཞུང་གི་ཐོག་ལ་ཤེས་ཡོན་ཡོད་མཁན། དེ་ག་ནང་བཞིན་གྱི་ཆིབས་བསྒྱུར་རྐང་གྲུག་དེ་ལ་ཨ་ནི་ཉམས་མྱོང་ཚད་དང་ལྡན་པ་ཡོད་མཁན་ཚང་མ་འདུག་བྱས་ནས་འཛོམས་བསྡད་ཡོད་དེ། ང་རང་ཚོ་དངོས་གནས་དྲང་གནས་སྐབས་24་པ་ལ་ཨ་ནི་ཅིག་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ཅིག་ད་ང་རང་ཚོ་སྐབས་24་པ་དེ་ལོ་གསུམ་རིང་ལ་ཨ་ནི་ང་རང་ཚོ་ཆིབས་བསྒྱུར་རྐང་གྲུག་གི་སྒྲིག་འཛུགས་འདི་ཡར་རྒྱས་གོང་འཕེལ། ཨ་ནི་ཡར་ངོ་ཟླ་བཞིན་དུ་འཕེལ་ཡག་གི་ཨ་ནི་བཀྲ་ཤིས་སྨོན་འདུན་བྱས་པ་དང་ཆབས་ཅིག་ཏུ་ད་ང་རང་ཚོ་ཨ་ནི་དབུས་རྒྱུན་སྐབས་23་པ་གི་ད་ཅིག་མ་འཇོན་པ་དང་མ་བདེ་བ་དང་ནོར་བ་དང་འཁྲུལ་བ་ག་རེ་ཡོད་ན་ཨ་ནི་ཁྱེད་རྣམ་པ་ལ་ཨ་ནི་བཟོད་གསོལ་ཞུ་ཡ་འོ་དེ་ཡིན། དེ་ནི་ད་ང་རང་ཚོ་ཅིག་ང་རང་འགྲོ་ཅིག་ན་ད་ཉི་མ་ད་ན་ནིང་འགན་འཛིན་ལྷན་ཚོགས་ཡང་ཅིག་ངས་འགྲོ་མ་ཅིག་ད་ཚོགས་འདུ་གསོ་སྐྱོང་རོགས་ཅིག་བྱས་ཡོད་རེད། ད་ད་ལོ་ཨ་ནི་ཚོགས་ཆེན་ཡང་འདུག་བྱས་ནས་གསོ་སྐྱོང་རོགས་ཅིག་བྱས་ཡོད་རེད། དེ་ཚོའི་ཐོག་ལ་ཨ་ནི་ཅིག་རང་ཚོ་མཐོང་ཚུལ་བྱུང་ཡོད་ཀྱི་རེད། ཨ་ནི་ཅིག་བྱེད་ལུགས་བྱེད་སྟངས་ཀྱི་མ་འགྲིག་པ་བྱུང་ཡོད་ཀྱི་རེད། དེ་ཚོ་དངོས་གནས་དྲང་གནས་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་བཟོད་གསོལ་བྱས་ཡིན། མ་གཞི་ངས་ཅིག་ནག་ནག་བྱས་བཞག་ད་དེ་འདྲ་རྩ་ནས་མེད། དེ་འདྲ་བྱས་ཏེ་ཨ་ནི་སུ་དང་སུ་ཡིན་ན་ཡང་སུའི་སེམས་ལ་དགའ་བ་ཅིག་ཡག་པོ་བྱུང་སོང་བསམ་ཡོད་ན་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཅིག་མ་འགྲིག་པ་དང་ཁོས་ཅིག་བྱས་མ་སོང་ངས་བྱས་མ་སོང་ཨ་ནི་དྲང་པོ་མི་འདུག་དངོས་གནས་དྲང་གནས་ཅིག་ཤེས་ཡོན་གྱི་ནང་གི་མི་འདུག་རྣམ་དཔྱོད་ཀྱི་ནང་གི་མི་འདུག་བསམ་མཁན་དེ་ཚོ་ལ་ཨ་ནི་དགོངས་དག་ཞུ་ཡ་ཡིན། ད་དེ་འདྲ་བྱས་ཏེ་ཨ་ནི་དེ་མ་གཞི་གཞན་པ་ཨ་ནི་མང་པོ་ཞིག་ཞུ་མི་འདུག་དེ་འདྲ་བྱས་ཏེ་ཨ་ནི་མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་ང་རང་ཚོ་བོད་དོན་གྱི་བདེན་མཐའ་མྱུར་དུ་གསལ་བ་དང་། མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པ་འདིའི་གི་བོད་བསྟན་སྲིད་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ད་ཅི་གསུང་བཀའ་སྒྲུབ་བྱེད་བྱས་ནས་ཨ་ནི་ང་རང་ཚོ་བོད་ཀྱི་རྒྱལ་ས་ཕོ་བྲང་པོ་ཏ་ལ་ལ་ཨ་ནི་ང་རང་ཚོ་ཚང་མ་ཨ་ནི་འཛོམས་རྒྱུ་ཡོད་པ་གི་བཀྲ་ཤིས་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་ངས་དེ་ར་འདུག་བ། ཚོགས་འདུ་གི་ད་མཇུག་སྡོམ་གི་གཏམ་བཤད་ཟེར་ན་མི་འདུག་ཨ་ནི་ང་རང་ཚོ་གི་སྐད་ཆ་དེ་འདི་ནས་མཚམས་བཞག་གི་ཡིན་ཞེས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ།